ཨོ་ཡ། དེ་ནས་ད་དེ་རིང་འདི་ནས་ངས་བྱིས་པའི་ཕོ་བྲང་ཞེས་པའི་དེ་ནས་དྲ་ཚིགས་འདི་ཡིན་ན། དེ་དམིགས་བསལ་གྱི་ཧ་ཅང་ཡག་པོ་མཐོང་སོང་། ད་དེ་རྒྱུ་མཚན་གང་རེད་ཟེར་ན། སྤྱིར་བཏང་གི་ད་ལྟའི་ཆ་ལ་ད་འདི་ངོ་དེབ་རེད། ཡིན་ན་ཡང་ད་འདི་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་འཁྲུངས་སྐར་དང་བསྟུན་ནས་དེ་ནས་ཅིག་ཚད་ལྡན་གྱི་དྲ་རྒྱ་དེ་འདྲ་ཞིག་ཡང་སྒོ་འབྱེད་གནང་གི་ཡོད་པ་དེ་ད་ལྟ་ངས་གོ་སོང་། དེ་ཡིན་དུས་ད་ཅིག་སྤྱིར་བཏང་གི་ད་ལྟའི་དུས་རབས་འདི་ད་དྲ་རྒྱའི་དུས་རབས་རེད། ཁྱད་པར་དུ་ང་ཚོ་ད་ཏོག་དབྱིབས་ནད་དུག་གི་དུས་རབས་འདིའི་ལོ་འདི་དག་ནས་འགོ་ཚུགས་ཏེ། ད་ཅིག་ཆེ་ཆུང་། མཐོ་དམན། དྲག་ཞན་ཚང་མ་གི་བྱ་བ་ལས་ཀ་ག་འདྲ་ཞིག་ཡིན་ན་ཡང་ཚང་མ་དེ་དྲ་ལམ་ལ་བརྟེན་ནས་ལས་ཀ་བྱེད་དགོས་པ་ཅིག་དངོས་སུ་ཆགས་ཡོད་རེད། དེའི་སྟེང་ནས་ད་ཅིག་དངོས་སུ་མི་རེ་རེ་གི་ལག་པ་ལ་ཁ་པར་རེ་ཡོད་དུས། དེང་སང་གི་ང་ཚོ་གི་འཁྲུག་ཆ་དོད་པའི་སྤྱི་ཚོགས་འདིའི་དྲང་ལྡོག་གི་རྣམ་པ་དང་སློབ་གསོ་དང་ཅིག་ཤེས་ཡོན་དང་མང་པོ་ཞིག་དེ་དྲ་ལམ་དང་ཁ་བྲལ་མ་ཐུབ་པ་དེ་འདྲ་རེད། དེ་ཡིན་དུས་འདིའི་ནང་ལ་ད་གཙོ་བོ་དྲ་རྒྱའི་བརྒྱུད་ལམ་དེ་བེད་སྤྱོད་དང་། ཁྱད་པར་དུ་སྤྱི་ཚོགས་ལ་ཆེས་རྒྱུགས་ཆེ་བའི་དེ་ནི་ད་ཅིག་དེང་སང་གི་ཡོངས་གྲགས་ཀྱི་ངོ་དེབ་དང་ཊུ་ཊར། ད་ལྟ་འདི་ཡུ་ཊུབ་ལྟ་བུ་ལ་སོགས་པ་བརྒྱུད་ནས་དེ་ནི་ཉན། ད་དེ་ཡང་འདིའི་ནང་ལ་ད་ལྟའི་ཆ་ལ་ཡིན་ན་ཧ་ཅང་གི་ཕྲུ་གུ་དེ་ཚོ་ལ་འཚམ་ཤོས་ཀྱི་ཅིག་བརྡ་ཆད་དང་ཐ་སྙད། ཐ་སྙད་གསར་པ། ཐ་སྙད་ལ་ད་རིགས་གཉིས་འདུག་སྤྱིར་བཏང་གི་བྱ་བ་ཅ་ལག་གསར་པ་དང་འབྲེལ་བ་ཡོད་པའི་ཐ་སྙད་གསར་པ། གཉིས་པ་དེ་ཡིན་ན་ད་ཅིག་སྲོལ་རྒྱུན་གྱི་ཐ་སྙད་ཡིན་པ་གང་ཞིག་ལ་ད་ལྟའི་ང་ཚོ་གི་ཁྱད་པར་དུ་ཅིག་བོད་ཕྱི་ལོགས་ཀྱི་བོད་པའི་ཁྱབ་ཁོངས་ཀྱི་ཉིན་རེའི་འཚོ་བའི་ཁྱབ་ཁོངས་ནང་ལ་བེད་སྤྱོད་ཞེ་དྲག་མེད་པ་དེ་ཚོ་ད་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་བའི་ཆེད་དུ། དེ་བྱིས་པའི་ཕོ་བྲང་གི་ད་ངོས་ནས་དེ་ཕྱག་ལས་མང་པོ་ཞིག་གནང་བཞིན་པ་འདི་ཧ་ཅང་དགའ་བའི་རྗེས་སུ་ཡི་རང་། གཞོན་སྐྱེས་མང་པོ་ཞིག་གིས་སོ་སོ་གི་ད་ཅིག་ང་ཚོ་རྩ་བའི་ཆ་ནས་ཚང་མ་གི་ཅིག་བསམ་བློ་གཏོང་ཕྱོགས་གཅིག་པ་ཞིག་ཡོད་རེད། དེ་གང་རེད་ཟེར་ན་ཅིག་བོད་ཡིག་དང་བོད་སྐད་འདིའི་ཅིག་བླ་སྲོག་ཟེར་ན་འདྲ། ཚེ་སྲོག་ཟེར་ན་འདྲ། འོ་འདིའི་ཐད་ལ་ཚང་མས་གི་ཅིག་སེམས་ཁུར་ཟེར་ན་འདྲ། གཏོང་ཡིན་ཤ་ཡིན་ཅིག་དམིགས་བསལ་གི་ཡོད་པ་ཡིན་དུས། དེ་ལྟ་བུའི་སོ་སོ་གི་ཅིག་སེམས་ཤུགས་ཀྱི་ཐོག་ནས་ཕྱག་ལས་གནང་བ་དང་། ཁྱད་པར་དུ་ད་རེས་དུས་ཚོད་ད་དམིགས་བསལ་ཅན། དུས་ཆེན་ཁྱད་པར་ཅན་འདི་དང་སྟབས་བསྟུན་ནས་ཡང་ཚད་ལྡན་གྱི་དྲ་རྒྱ་ཞིག་ཏུ་དབུ་འབྱེད་གནང་གི་ཡོད་པ་འདི་ལ་ཡང་ང་རང་གི་ངོས་ནས་ཡིན་ན་ཧ་ཅང་གི་དེ་སེམས་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་བཞིན་དུ་ན་འདི་སྐབས་སུ་དཔེར་ན་ད་ཅིག་ཚད་ལྡན་གྱི་ཁོང་རྣམ་པའི་དེ་ཇུས་འགོད་ཡོད་པའི་ཐོག་ནས་ཐ་སྙད་རེ་རེ་བཞིན་ལ་དེ་འདྲའི་གི་ཅིག་འོ་ད་འགྲེལ་བཤད་དང་། དེ་འདྲའི་ཁྱད་པར་དུ་ཕྲུ་གུ་དེ་ཚོ་གི་སློབ་སྦྱོང་དང་སེམས་ལ་ངེས་དགོས་ཡོད་ན། ངེས་པར་དུ་མིག་གིས་ལྟ་ས་མཐོང་ས་རང་ལ་ཡོད། དཔེར་ན་དེང་སང་གི་དེ་གི་འགུལ་རིས་ལྟ་བུ་དེ་འདྲ་ཡིན་དགོས་ཡོད་དུས། འདིའི་ནང་ལ་ཅིག་ད་དེང་སང་གི་མི་རྣམས་ཀྱིས་ཅིག་བལྟས་པ་ཙམ་གྱིས་ཡང་ཚིག་མང་པོ་མ་ཡིན་པ་ཧ་ཅང་སྟབས་བདེ་བོའི་ཐོག་ནས་གོ་བ་ལེན་ཐུབ་པ་དང་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་འདྲའི་ཞིག་བཟོས་བཞག་པ་འདི། ཁ་ཡོད་ལག་ཡོད་ཀྱི་ཐོག་ནས་དེ་ནས་ང་ཚོ་གི་ད་གཞོན་སྐྱེས་ཟེར་ན་འདྲ། ཁྱད་པར་དུ་ཕྲུ་གུ་དེ་ཚོ་ལ། ཁྱད་པར་དུ་ད་གང་ལྟར་ཡང་ལོ་ཆེ་ཆུང་ལ་མ་ལྟོས་པར་ཅིག་ང་ཚོ་བོད་ཡིག་བོད་སྐད་དང་འདིའི་ཐ་སྙད་ཀྱི་ཚིག་རེ་རེ་གི་གཏིང་ཟབ་ས་ལ་འཛུལ་ནས་ཅིག་དེ་འདྲའི་གི་སློབ་སྦྱོང་གནང་མཁན་ཅིག་ཡིན་ན་དེ་ཚང་མ་ལ་ཕན་ཐོགས་པ་ཞིག་རེད་འདུག་དེ་བཞིན་དུ་ནི་ད་དབྱིན་ཇི་དང་བོད་ཡིག་ཤན་སྦྱར་དེ་འདྲ་བྱས་ཡོད་དུས། ཡང་ཅིག་བོད་ཡིག་དེ་སྐད་ཡིག་གཉིས་པ་གི་ངོ་བོར་བེད་སྤྱོད་བཏང་མཁན་གྱི་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་སོགས་པའི་ནང་ལ་ཡོད་མཁན་གྱི་བོད་པ་རྣམས་ལ་དེ་བས་ཀྱང་ཡང་ཅིག་ཕན་ཐོགས་ཡོད་པ་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་དུས་ང་རང་སྒེར་ངོས་ནས་ཟེར་དགོས་རེད་པ། ད་ང་རང་གི་སྤྱིར་བཏང་གི་ལྟ་བུའི་ཅིག་ང་ཚོ་བོད་ཡིག་བོད་སྐད་ལ་གཏོང་བཞིན་ཡོད་མཁན་གྱི་ལས་དབང་གཅིག་པ་ཞིག་གི་ངོས་ནས་ནི་སེམས་ཀྱི་གཏིང་ནས་བཀྲ་ཤིས་བདེ་ལེགས་དང་། མུ་མཐུད་ནས་ཀྱང་ནི་དེ་བྱ་བ་འདི་ཡག་པོ་ཅིག་དེ་གི་ལམ་འགྲོ་ཡོང་བ་དང་མཇུག་སྐྱོང་ཐུབ་པ་ཞིག་ད་རྫ་དཔལ་སྤྲུལ་ཚང་གིས་གསུངས་ཡོད་རེད། དེ་ནི་ཆོས་ཀྱི་ག་རེ་གཏམ་གྱི་མགོ་དཀའ། བྱ་བའི་གཞུང་དཀའ་ཟེར་རེད། དེ་ཡིན་དུས་བྱ་བ་ཟེར་བ་དེ་མུ་མཐུད་ནས་སྒྲུབ་ཡོང་དུས་ཡང་ཅིག་དེ་ལ་ཕྱི་ནང་གི་འགལ་རྐྱེན་མང་པོ་ཞིག་གདོང་ལེན་བྱེད་དགོས་འཁེལ་གི་རེད། དེའི་སྐབས་སུ་སེམས་ཤུགས་མ་བཅག་པའི་ཐོག་ནས་མུ་མཐུད་ནས་ནི་དྲ་རྒྱའི་དུས་རབས་ཀྱི་འཕེལ་རིམ་དང་མཉམ་དུ་དཔུང་བ་མཉམ་གཤིབ་བྱས་ནས་ཕྱག་ལས་ཡག་པོ་གནང་ཐུབ་པའི་རེ་བ་དང་དེ་ནས་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས།